རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་15དང་ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་17རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨོ་མར་ཨབ་དུ་ལ་མཆོག་ཇམ་མུ་དང་ཀ་ཤི་མིར་དབུ་འཛིན་མངའ་ཁུལ་གྱི་སྤྱི་ཁྱབ་བློན་ཆེན་དུ་བསྐོ་གཞག་བྱུང་བར་འཚམས་འདྲི་མཛད་པའི་སྐོར་དང་། སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་དང་པོ་དྲུང་གོ་ཤྲི་དཔལ་འབྱོར་དོན་གྲུབ་མཆོག་སྐུ་འཁྲུངས་ནས་མི་ལོ་600ལ་འཁོར་བའི་རྗེས་དྲན་སྲུང་བརྩིའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུར་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གཉིས་ཡུ་རོབ་རྒྱལ་ཁབ་ཧྥ་རན་སི་དང་སུད་སི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཇམ་མུ་དང་ཀ་ཤི་མིར་དབུ་འཛིན་མངའ་ཁུལ་གྱི་འོས་བསྡུའི་ཁྲོད། སྐུ་ཞབས་ཨོ་མར་ཨབ་དུ་ལ་མཆོག་དང་མཐུན་ཕྱོགས་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་སྟེ། སྐུ་ཞབས་ཁོང་སྤྱི་ཁྱབ་བློན་ཆེན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་མཛད་འདུག། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཤེག་ཨབ་དུ་ལ་མཆོག་ནས་བརྩིས་པའི་སྐུ་ཞབས་ཁོང་གི་ཁྱིམ་ཚང་གི་མི་ཐོག་གསུམ་བར་མགོན་པོ་གང་ཉིད་མཆོག་ནས་ངོ་མཁྱེན་གྱི་ཡོད་སྐོར་དང་འབྲེལ། འབྲེལ་འདྲིས་ཟབ་མོ་ཡོད་སྐོར་བཀའ་སྩལ་ཏེ། སྤྱི་ཁྱབ་བློན་ཆེན་མཆོག་གིས་འབྱུང་འགྱུར་ལས་དོན་མཐའ་དག་ལམ་ལྷོང་ཡོང་བ་དང་། ཁྱབ་ཁོངས་མི་མང་གི་རེ་བ་དང་མངོན་འདོད་འགྲུབ་ཐུབ་པའི་ཐུགས་སྨོན་མཛད་འདུག། ད་རིང་སྤྱི་ཟླ་10པའི་ཚེས་17རེས་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་གདན་ས་པཎ་ཆེན་ཆོས་གླིང་དུ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་དང་པོ་དྲུང་གོ་ཤྲི་དཔལ་འབྱོར་དོན་གྲུབ་མཆོག་སྐུ་འཁྲུངས་ནས་མི་ལོ་600ལྷག་འཁོར་བའི་རྗེས་དྲན་སྲུང་བརྩིའི་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་དང་། རྗེས་དྲན་འདིའི་ཐོག་ལ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་12པ་མཆོག་གིས་དབུས་པའི་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་མཆོག་དང་། སྐྱབས་རྗེ་བོ་དཀར་རིན་པོ་ཆེ་མཆོག། མཁན་བླ་སྤྲུལ་རྣམ་པ། འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མིག་མངས་ནོར་བུ་ཤར་པ་མཆོག་དང་། ཚོགས་གཞོན་ལྕམ་སྐུ་རཱཇ་ཀུ་མ་རི་ཐར་པ་མཆོག། མངའ་སྡེའི་བློན་ཆེན་ཁག་ཅིག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ། གཞན་ཡང་བསྟན་བདག་བླ་ཆེན་རྣམ་པའི་སྐུ་ཚབ་དང་གནད་ཡོད་དཔོན་རིགས་རྣམ་པ། ཕྱི་ནང་གི་དད་ལྡན་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་སྐུ་ཕྲེང་12པ་གོ་ཤྲི་གྲགས་པ་མི་འགྱུར་གོ་ཆ་མཆོག་གི་དུས་ཆེན་དང་འབྲེལ་བའི་བཀའ་སློབ་དང་། བརྙན་ལམ་བརྒྱུད་ནས་དཔལ་རྒྱལ་དབང་ཀརྨ་པ་མཆོག་གི་བཀའ་སློབ་གཟིགས་འབུལ། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་ཁག་གི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད། ཕྱོགས་མཚུངས་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་ཡང་གནང་ཡོད་པ་རེད། ཡང་སང་ཉིན་ཕྱི་ཚེས་18རེས་གཟའ་པ་སངས་ཉིན་གདན་ས་རུམ་བཏེག་བཤད་གྲྭའི་སློབ་ཟུར་ཚོགས་པ་ནས་སྐྱབས་མགོན་རྒྱལ་ཚབ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། ད་རིང་ཕྱི་ཚེས་17རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་པ་དང་། ད་རིང་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས། མལ་ཊི་ཝར་སི་ཊི་གདོད་མའི་ཤེས་བྱའི་ལམ་ལུགས་ལྟེ་གནས་ཁང་གི་འགན་འཛིན་གཙུག་ལག་སློབ་དཔོན་སྐུ་ཞབས་རཱ་མུ་མ་ནི་ཝ་ནན་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་གཙོ་བཞུགས་གནང་འདུག། I would like to highlight why this conference theme of Tibet and South Asia is particularly relevant and significant. སྐབས་དེར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཐེངས་འདིའི་ཚོགས་འདུའི་བརྗོད་གཞི་འདི་བཞིན་བོད་དང་ལྷོ་ཨེ་ཤི་ཡའི་སྐོར་ཡིན་པ་དེ་གལ་འགངས་ཆེན་པོ་ཡིན་སྐོར་དང་འབྲེལ། རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་རྗེས་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན། བལ་ཡུལ། འབྲུག་བཅས་ལྷོ་ཨེ་ཤི་ཡའི་རྒྱལ་ཁབ་གཙོ་བོར་གྱུར་པའི་རྒྱལ་སྤྱིའི་སྟེང་རྒྱུད་གཅིག་ལམ་གཅིག་ལྟ་བུའི་ངན་བྱུས་སྣ་མང་བརྒྱུད་སིམ་འཛུལ་དང་གནོན་ཤུགས་སྤྲོད་བཞིན་ཡོད་པ་གསལ་སྟོན་གནང་ཡོད་པ་རེད། China is at every level seeking and creating more and more spaces for its infiltration and influence in all sectors, not only in South Asia but also globally. མ་ཟད་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་སྐོར་དང་འབྲེལ། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་དང་གཏེར་ཁ་སྔོག་འདོན། བོད་ནས་བབས་པའི་ཆུ་བོ་དེ་དག་ལ་ཆུ་རགས་རྒྱག་པ་དང་ཆུའི་ཁ་ཕྱོགས་བསྒྱུར་བཅོས་སོགས་ཀྱི་ལག་བསྟར་བརྒྱུད། ལྷོ་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་འཚོ་རྟེན་ལ་དོ་ཕོག་འགྲོ་གི་ཡོད་པར། ཨེ་ཤི་ཡའི་ཆུ་མཛོད་དུ་གྲགས་པའི་བོད་མཐོ་སྒང་གི་གནད་འགག་ངོས་འཛིན་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། So, many are rightly very concerned about China's water weaponization or, you know, water hegemonic practices, which is really, really threatening the fresh water security of the neighboring South Asian countries. So it is, I think, important that we revisit and also recognize Tibet's vital role or its centrality in Asia's hydrological cycle. ད་རིང་དང་སང་ཉིན་ཉིན་གྲངས་གཉིས་ཀྱི་ཚོགས་འདུ་འདིའི་ཐོག་ལ་ཉམས་ཞིབ་པ་25་དང་སློབ་དཔོན་བཞི་ཚོགས་བཅར་འདུག་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་འདིའི་བརྒྱུད་ནས་རྒྱ་གར་གྱི་ཆབ་སྲིད་མི་སྣ་དང་ཉམས་ཞིབ་ལྟེ་གནས་ཁང་། མཐོ་སློབ་ཁག་ཏུ་ད་ག་ནང་བཞིན་ཡུལ་མིའི་མང་ཚོགས་ཁྲོད་ལ་བོད་དོན་གོ་རྟོགས་དང་དོ་སྣང་ཡོང་སླད་གོ་སྒྲིག་ཞུས་མུས་ཡིན་སྐོར་གསུངས་བྱུང་། རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པའི་གི་དམིགས་ཡུལ་དེ། ཨ་ནི་ང་ཚོ་རྒྱ་གར་གྱི་བོད་རིག་པ་ན་གཞོན་ཚོགས་འདུ་ཉམས་ཞིབ་པ་རྣམ་པ་ཚོ་ལ་ཨ་ནི་སྡིངས་ཆ་བསྐྲུན་ཡ། དེ་སྡིངས་ཆ་བསྐྲུན་པའི་ཐོག་ནས་ཨ་ནི་མ་འོངས་པ་བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་བྱེད་མཁན་དང་དོ་སྣང་བྱེད་མཁན་མང་འགྲོ་ཡ་དེ་དམིགས་ཡུལ་གཅིག་ཆགས་ཏེ། དམིགས་ཡུལ་གཉིས་པ་དེ་རྒྱ་གར་དང་བོད་གཉིས་བར་ལ་ཨ་ནི་མཁས་པ་རྣམ་པ་ཚོས་ཀྱི་ཨ་ནི་འབྲེལ་བ་ཞིག་ད་དུས་རབས་7་པ་ནས་13་པ་དེ་ཡོད་བསྡད་པ་དེ་རྒྱབ་སོན་ཡོང་ཡ། ཨ་ནི་གལ་ཆེ་ཤོས་དེ་ཨ་ནི་རྒྱ་གར་ན་གཞོན་ཉམས་ཞིབ་པ་ཚོ་ལ་སྡིངས་ཆ་བསྐྲུན་པ་དེ་དེའི་བརྒྱུད་ནས་ང་ཚོའི་བོད་པའི་གནད་དོན་དེ་རྒྱ་གར་གྱི་ཉམས་ཞིབ་ཁང་། མཐོ་སློབ། ཨ་ནི་སྤྱིར་བཏང་གི་མི་མང་། ཨ་ནི་ཆབ་སྲིད་པ་ཚང་མ་ཐུག་གི་དོ་སྣང་སྤྲད་ས་ཞིག་ཆགས་ཡ་གི་དམིགས་ཡུལ་དེ་ཆགས་བསྡད་ཡོད་ཞུ་ཡིན། མ་ཟད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ཕྱི་ལོ་2019་ནས་དབུ་འཛུགས་གནང་བའི་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་འདིའི་བརྒྱུད་ནས་བོད་དོན་ཐོག་ལ་ཉམས་ཞིབ་གནང་མཁན་རྒྱ་གར་གྱི་ན་གཞོན་ཉམས་ཞིབ་པ་ཇེ་མང་དུ་འགྲོ་བཞིན་ཡོད་པ་གསུངས་ཀྱི་འདུག། 2019་ལོ་འགོ་བཙུགས་པ་ནས་བཟུང་སྟེ་ཨ་ནི་དོ་སྣང་བྱེད་མཁན་ཤུགས་ཆེར་འགྲོ་ཡོད་པ་དཔེ་གསལ་པོ་ཆགས་བསྡད་ཡོད། དེ་གང་ཡིན་ཟེར་ན་མཁས་པ་ཟེར་མཁན་དེ་ལ་ཡང་ཉམས་ཞིབ་བྱེད་པ་དེ་བཤད་ས་གི་སྡིངས་ཆ་ཞིག་དགོས་ཀྱི་ཡོད་རེད། གང་བྲིས་པ་དེ་སྟོན་ས་གི་དེབ་ཞིག་དགོས་ཀྱི་ཡོད་རེད། དེ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གིས་དེ་གི་གོ་སྐབས་དེ་བསྐྲུན་གྱི་ཡོད་པ་ཡིན་ཙང་ཨ་ནི་དོ་སྣང་བྱེད་མཁན་མང་རུ་འགྲོ་གི་ཡོད་པ་དང་ཉམས་ཞིབ་བྱེད་མཁན་མང་རུ་འགྲོ་གི་ཡོད་པ་དེ་དཔེ་གསལ་པོ་རེད། ལྷག་པར་དུ་ད་ལོ་སྤྱིར་བཏང་ང་ཚོའི་གི་ཉམས་ཞིབ་པ་20་བདམས་ཀྱི་ཡོད་རེད། ཡིན་ན་ད་ལོའི་ཨ་ནི་མང་པོ་ཞེ་པོ་ཞིག་བྱུང་ཡིན་ཙང་ང་ཚོས་25་བདམས་བཞག་པ་དེ་འདྲ་ཆགས་བསྡད་ཡོད། ཁ་སང་ཕྱི་ཚེས་16་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་རྒྱ་གར་ལྷོ་ཕྱོགས་སུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། ཉིན་གྲངས་གསུམ་གྱི་ཟབ་སྦྱོང་འདི་ཡི་དབུ་འབྱེད་མཛད་སྒོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་རིགས་གཞོན་སྐྱེས་རྣམས་ནས་རྒྱ་གར་གྱི་གཞོན་སྐྱེས་ཚོ་དང་འབྲེལ་འདྲིས་ཀྱིས་བོད་དོན་གོ་རྟོགས་སྤེལ་དགོས་པའི་སྐོར་ལ་གསུངས་ཤིང་། བོད་རིགས་གཞོན་སྐྱེས་རྣམས་ནས་བོད་དོན་འཐབ་རྩོད་ཐོག་ལ་འགན་འཁུར་རྐང་བཞེས་དགོས་གལ་སྐོར་དང་འབྲེལ། ན་གཞོན་ཚོས་རང་མི་རིགས་ཀྱི་ལོ་རྒྱུས་དང་རིག་གཞུང་། དེ་བཞིན་བོད་དོན་ཞུ་གཏུག་སྐབས་སུ་ཁྱབ་ཁོངས་ས་གནས་ཀྱི་འཛིན་སྐྱོང་སྒྲོམ་གཞི་སོགས་ཀྱི་ཐད་ལ་རྒྱུས་མངའ་དང་ཤེས་རྟོགས་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་དབུ་འབྱེད་མཛད་སྒོའི་ཐོག་ལ་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་ཐེངས་འདིའི་ཟབ་སྦྱོང་གི་དགོས་དམིགས་སྐོར་དང་། ལྷག་པར་དུ་བོད་དོན་ཞུ་གཏུག་སྐབས་སུ་བོད་རིགས་གཞོན་སྐྱེས་རྣམས་ནས་མཉམ་ཞུགས་དང་འགན་ལེན་དགོས་པའི་གནད་འགག་སྐོར་ལ་གསུངས་འདུག། ཟབ་སྦྱོང་ཉིན་དང་པོར་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་ནས་ཞུ་གཏུག་དང་འགོ་ཁྲིད་འཚེ་བ་མེད་པའི་འབྲེལ་ལམ་ཐད་ལ་ཟབ་ཁྲིད་གནང་འདུག། ཕྱི་ཚེས་16་ནས་18་བར་གོ་སྒྲིག་ཞུས་པའི་ཉིན་གྲངས་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཙུག་ལག་སློབ་གཉེར་ཁང་དང་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་རིགས་གཞོན་སྐྱེས་35་མཉམ་ཞུགས་གནང་འདུག། ང་ད་ལྟ་དེ་ཏཱ་ལའི་བླ་མ་མཐོ་སློབ་ལ་ཨ་ནི་ང་ད་ཟབ་སྦྱོང་ཅིག་ལ་བཅར་བ་ཡིན། ཨ་ནི་འོ་དེ་ལ་ཨ་ནི་ག་རེ་འཛུལ་ཞུགས་བྱེད་མཁན་དཔེ་མང་པོ་སླེབས་ཤག། མཐོ་སློབ་འདྲ་མི་འདྲ་ནས་སླེབས་ཤག་ར། ང་རང་ཆ་བཞག་ན་ང་སྦེལ་ཀོབ་ནས་ཡོང་བ་ཡིན། ཨ་ནི་ཁོང་ཚོ་གི་ད་ཕྱི་ལ་ཨ་ནི་ཕྱི་ནས་ཨ་ནི་མི་ག་རེ་དེ་ཅིག་སློབ་སྦྱོང་ཡོད་མཁན་བྱས། ཨ་ནི་དེ་ཅིག་ག་ལབ་རེད། ཉམས་མྱོང་ཡོད་མཁན་དེ་འདྲ་སྐད་མང་པོ་བཏང་ཤག་ར། འོ་དེ་ནས་སློབ་སྦྱོང་དཔེ་མང་པོ་ཤེས་སོང་། འོ་དེ་མ་ཟད་ཨ་ནི་ང་ཚོ་ལ་ད་ཨེག་ཊི་བི་ཊིས་དེ་འོ་ལ་འོ་ར་ད་ང་ཚོ་ཕར་ཚུར་ཕར་ཨིན་ཊར་ཨེག་བྱས་ཀྱི་གོ་སྐབས་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ཡང་སོ་སོ་གི་ཡང་མང་པོ་ཅིག་ཤེས་སོང་ར། ད་མ་འོངས་པ་ཡིན་ན་བས་ཨ་ནི་ང་ད་ག་ལ་བོད་དོན་གྱི་ཐོག་ནས་ཡིན་ན་རེད། གང་ཡིན་ནའི་ད་འཛུལ་ཞུགས་བྱས་ཀྱི་བས་ཨ་ནི་ཕན་ཐོགས་ས་རེད་ལས། བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་འཐབ་རྩོད་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཡོ་རོབ་རྒྱལ་ཁབ་སུད་སི་ནང་ལ་རིང་མིན་ཟླ་བ་འདིའི་ཚེས་18་ནས་27་བར་ལ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། ཕྱོགས་མཚུངས་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་རིང་མིན་ཟླ་བ་འདིའི་ཚེས་19་ནས་23་བར་ཡུ་རོབ་རྒྱལ་ཁབ་ཧྥ་རན་སི་ནང་ལ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། མ་ཟད་ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་རྣམ་གཉིས་ཟླ་བ་འདིའི་ཚེས་19་དང་20་ཉིན་གྲངས་གཉིས་ཀྱི་རིང་ཨ་རིའི་མི་ནི་སོ་ཊར་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།